ད་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཡ་སྒམ་རུ་ལ་སླེབས་ཡོད། སྒམ་རུ་ལ་ཡ་ཅིག་ཁང་པ་ཞིག་འཚོལ་ག་སླེབས་ཡིན། ད་དེ་ལ་ཡ་ཅིག་ཁོ་རང་གི་སྦྱིན་བདག་ལགས་ཀྱིས་ཇ་ཞིག་བཏུང་ལ་ཟ། པ་ནི་པི་ཡ། པ་ནི། པ་ནི། Thank you. Thank you. ཆེ་ཆེ་ཞིག་ཐུགས་རྗེ་ཆེ་གནང་། Thank you. དེ་ད་དེ། སྐྱིད་མདོག་ཁ་པོ་བཟོས་ཤག་ཁོང་ཚོ་གི་ནང་། ཡང་ཅིག་ལ་སྐར་མ་གཅིག་གོ། དེ། ནང་སྐྱིད་མདོག་ཁ་པོ་བཟོས་ཤག་དེ། དེ་སྐྱིད་མདོག་ཁ་པོ་བཟོས། ཡང་ཅིག་ལ་དེ་ཞུ་ཤག་ཁྱི་སྙིང་རྗེ་མོ་ཞིག་འདུག་ཁོང་ཚོ་ལ། ངེད་ལ། ཐོབ་རྒྱག་ཧོབ་རྒྱག་ཁང་པ་འཚོལ་ག་སླེབས་ཡིན་པ། ཁང་པ་ད་ག་སེ་ཏོག་ཙམ་ལྟ་ག་སླེབས་པ་ཡིན། ག་འདྲས་ཡོད་ན་བསམ་སོང་སྒམ་རུ་ཕྱོགས་ལ་ཡ། སྐྱིད་མདོག་ཁ་པོ་འདུག་ཡིན། སྒམ་རུ་གི་ད་ཁུག་ཀྱོག་དེ་བ་ཅིག་སླེབས་ཡོད། Last end དེ་བ་ཅིག་སླེབས་ཡོད། འདི་མི་འདུག་ཟེར་བའི་བིའུ་དེ་ཚོ་དཔེ་ཡག་པོ་འདུག་གངས་རི། སྦག་སུ་ན་རོ་ཡ་ཨེ་ཕ་གངས་དེ་སྦག་སུ་ན་ནི་བྱས་ཏེ། སུ་སླེབས། ཁོ་གི་རི་སོར་རེད། ཁང་པ་དཔེ་སྐྱིད་མདོག་ཁ་པོ་བཟོས་འདུག་རྒྱ་གར་དེ་ཚོ་ཡང་བསྡད་ན་མཁས་པ་འདུག་ཨ་དངོས་གནས། མཆོད་རྟེན་འདུག་དགོན་པ་འདུག་ལམ་ཁ་དེ། སྐྱིད་མདོག་ཁ་པོ་འདུག་ཨོ། ཨན་ཇི་ལ། 저기 밑에 뭐 있어요? Water spring. Water spring이야, 뭐야? ཕ་གི་མ་གི་འོག་པོ་དེ་ལ་ཡ་ཡ། དེ། ཆུ་ཞིག་འདུག 정수장인가? ཆུ་དེ་ག་རེ་ཡིན་ན། གློག་བཟོ་ཡ་ཡིན་ན། གློག་བཟོ་ཡ་དེ་ཡིན་གྱི་མ་རེད། ཨ། 물 필터하는 거. 물 필터하는 거지 swimming pool ཡིན་གྱི་གོ་ཚོད་མ་སོང་ད། 글쎄요. Swimming pool은 아닌 것 같아요. Swimming pool ཡིན་ས་མ་རེད། ཝ་འདི་ཝ་ཝ་ལ་འགྲོ་ན་ཁང་པ་རག་ས་རེད་ད་ཝེ། ཧམ་པོ་ག་ལེ། 재밌을 것 같은데. 많긴 많은데 너무 내려가는 거 아닐까? 차 가는 길이 있으면 괜찮아. མོ་ཊ་འགྲོ་ས་ལམ་ཁ་ཡོད་ན་ད་ཁྱད་པར་མ་རེད། ར་མོ་ཊ་སྣུམ་ཏིས་འགྲོ་གི་རེད། དཔེ་སྙིང་རྗེ་མོ་བཏབ་ཤག་ནའོ་འགྲོས། འོ་འདུག་སེ་རེད་ཤག་རྣམ་པ་ཚོ། ད་ཁོ་འདུག་དངོས་གནས། འདུག་ཟིན་ཏོ། ཆ་ཚང་དེ་མེ་ཏོག་དེ་ཚོ་ག་འདྲའི་སྙིང་རྗེ་མོ་འདུག་ཨ་མ་མེ་ཏོག་དེ་སྙིང་རྗེ་ལ། མེ་ཏོག་དེ་ཚོ་དཔེ་དགའ་བོ་འདུག་ཁོ་ཚོ་ཡང་མེ་ཏོག་བཏབ་ཡ་དཔེ་དགའ་བོ་འདུག་ཨ། རྒྱ་གར་དེ་ཚོ་དངོས་གནས། དཔེ་སྙིང་རྗེ་མོ་རྒྱག་ཤག་འོ་ལགས་སོ། ད་འདི་ཙམ་ཡིན། དེ་ང་ཚོ་ཡིན་ལ་ཡ། Apple tea, green tea སླེབས་སོང་། ཐུགས་རྗེ་ཆེ་གནང་། धन्यवाद sir ji. མོ་མོ་མོ། བཀྲ་ཤིས་གནང་གོ་ཨོ་མོ་ཨོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། གསོལ་ཇ་མཉེས་པ་གནང་གོ། སྦྱིན་བདག་ཆེན་པོ་མངའ་ཐང་རྒྱས་པར་ཤོག།